ངས་དེ་འོ་དེ་བཟང་པོ་ཨ་ད་སྐུ་པར་དེ་གདན་འདྲེན་ཞུ་ཡ་དེ་ཨེ་ནི་གང་ལྟར་ངའི་དཔོན་པོའི་ཚུལ་རུ་དེ་འོ་དེ་བཟང་པོ་རེད། འཕགས་པ་སྤྱན་རས་གཟིགས་རེད། ས་ང་འཇོན་ཐང་ད་གལ་ཡོད་མ་རེད། ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱིས་གང་ལྟར་ཅིག་བོད་ཀྱི་ལྷ་མོའི་བླ་མཚོ་ནས་ཨ་ཀ་མ་ཟེར་ཡི་གེ་དེ་ཚོ་བསྟན་ནས་དེ་འདྲའི་གི་ཐོག་ནས་བྱས་ནས་གང་ལྟར་ང་དེ་ལས་འབྲེལ་ཡོད་བསྡད་པ་ཞིག་གསལ་པོ་ཞིག་རེད་ཤག་བྱས་ཙང་ད་ཨ་ད་བར་དུ་ལས་ཀྱི་འབྲེལ་བ་ཡོད་བསྡད་པ་འདིའི་ཐོག་ནས་བོད་ཀྱི་གནས་ཚུལ་དར་རྒུད་སྣ་ཚོགས་ཡོང་པའི་རིང་དེ་ལ་ཡ་ངས་ནུས་པ་མེད་ན་མ་གཏོགས་ཡོད་ཚད་བཏོན་ནས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། ད་དུང་ཡིན་ནའི་ལོ་བཅུ་ཕྲག་གཅིག་གཉིས་ཀྱི་རིང་ལ་ཡ་ངས་ཧུར་ཐག་བྱེད་བསམ་ནས་ཡོད། ཨེ་ནི་འོ་དེ་བཟང་པོའི་སྐུ་པར་དེ་ཡོད། ད་འོ་དེ་བཟང་པོ་མཁྱེན་གྱི་རེད། ཨེ་ནི་གང་ལྟར་ཁྱེད་རང་ཚོས་རྒྱལ་བ་དོན་གྱི་བདག་པོ་ཟེར་ཟེར་ག་བྱེད་ཀྱི་ཡོད་རེད། ཨེ་ནི་ངའི་ངོས་ནས་འཕགས་པ་སྤྱན་རས་གཟིགས། ཨེ་ནི་སྐབས་སུ་བབ་པ་འོ་དེ་བཟང་པོ། ཨེ་ནི་ང་ཚོ་དངོས་གནས་དོན་གྱི་བདག་པོ་རེད། བྱས་ཙང་ཀ་ཨེ་ནི་ཨོ། དེ་ཡང་ད་འོ་དེ་བཟང་པོའི་བ་ད་སྐུ་པར་དེ་དེ་གདན་འདྲེན་ཞུས་བྱས། གང་ལྟར་ངས་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་ལ་བླ་མ་དཔོན་པོ་ཟེར་ཟེར་གྱི་རེད། ངའི་ངོས་ནས་འོ་དེ་བཟང་པོ་བླ་མ་དཔོན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཨེ་ནི་འོ་དེ་བཟང་པོའི་ཨ་ད་བར་དུ་ཨེ་ནི་ང་ལ་ཡ་ཉིན་མཚན་དུས་དྲུག་ཏུ་གང་ལྟར་ངའི་མགོའི་སྒང་ལ་ཡ་བཞུགས་བྱས་བྱིན་རླབས་གནང་བྱས་ཡོང་གི་འདུག་བྱས་ཙང་ཨེ་ནི་ད་ང་ལ་ཡ་རེ་བ་རྒྱག་མཁན་འོ་ད་མི་དེ་ཚང་མ་ལོག་ལ་ཡ་ཨེ་ནི་འོ་དེ་བཟང་པོ་ཁྱེད་རང་གིས་གང་ལྟར་ཕར་སྐུ་གསུང་ཐུགས་ཀྱི་བྱིན་རླབས་གནང་ནས། ཨེ་ནི་འཕྲལ་དུ་ཚེ་འདིའི་ནད་མེད་པ། བྱ་བ་ལམ་འགྲོ་ཡོང་ཡ། ཨེ་ནི་ཕུགས་ལ་ཡ་གི་སེམས་ལ་ཡ་བྱམས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོ་འདྲ་ག་ལེ་ག་ལེ་ལ་ཡ་ས་བོན་རུ་བཏབ་ནས་འདུག་སེ་སྐྱེ་ཐུབ་ཡ་ཅིག་དེ་གནང་ཤོག་ཨ། འཕགས་པ་སྤྱན་རས་གཟིགས།